སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་2་པའི་ཚེས་པ་13་ནས་18་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་དུ་ཚེས་པ་18་ལྷག་དང་ཚེས་ཆ་བཟང་བ་གསུམ་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་2་པའི་ཚེས་པ་13་དང་ཕྱི་ཚེས་10་རེས་གཟའ་ཕུར་བུའི་ཉིན་གྱི་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་བས། དེའི་ཉིན་ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་བཙུགས་པ། ཆོས་ལ་སྤྱོད་པ། རྟེན་བཞེངས་པ། ཁང་ཁྱིམ་སྤོ་བ། མོ་རྩིས་རྒྱག་པ། གདུལ་བྱ་བྱེད་པ། ནད་པར་གཏར་སྲེག་རྒྱག་པ། སྔགས་བཟླ་བ། རབ་གནས་བྱེད་པ། སྦྱིན་སྲེག་དང་མེ་ཏོག་སྐྱེ་ཤིང་འཛུགས་པ་དང་ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་བ་འདུག་ཡིན་ན་ཡང་དེའི་ཉིན་བུ་ཡུག་གནམ་སྒོ་ཁེལ་བས་བྱིས་པ་རྩེད་འདོན་དང་ཐོག་མའི་ཁྱིམ་ནས་སྒོ་འདོན་མི་རུང་བའི་ཐུགས་སྣང་ཡོང་བ་ཞུ། རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ན་ཡང་ལོ་རྟགས་གླང་དང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལས་དོན་ལམ་ལྷོང་ཞན་པ་འདུག་བོད་ཟླ་2་པའི་ཚེས་པ་16་དང་ཕྱི་ཚེས་13་རེས་གཟའ་ཉི་མའི་ཉིན་གྱི་འབྱུང་འཕྲོད་མེ་རླུང་དང་དེ་བཞིན་འགྲུབ་སྦྱོར་ཁེལ་བས་དེའི་ཉིན་ལ་བྱ་གཞག་འཕྲོད་པ་ཁག་ནི་རླུང་དར་གཏོང་བ་དང་ལྷ་གསོལ་བྱ་བ། ཆོས་ལ་སྤྱོད་པ། ཚོང་ལས་ལ་འཇུག་པ། ས་བོན་འདེབས་པ། སྟོན་མོ་བྱ་བ། མི་ཆེན་མཇལ་བ། ཕྱག་ཕུལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ་སོགས་ལ་བཟང་བ་ཡིན། དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་མཁར་ལས་འགོ་འཛུགས་དང་ཉམས་གསོ་མཁན་པོ་བྱེད་མི་རུང་བའི་ཐུགས་སྣང་ཡོང་བ་ཞུ། བོད་ཟླ་2་པའི་ཚེས་པ་18་དང་ཕྱི་ཚེས་15་རེས་གཟའ་མིག་དམར་ཉིན་ལ་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་ཆེ་ཆུང་གཉིས་བཟང་བས་དེའི་ཉིན་བྱ་གཞག་འཕྲོད་པ་ཁག་ནི་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་བྱ་བ། ཆོས་ལ་སྤྱོད་པ། ཚོང་ལས་ལ་འཇུག་པ། ཞིང་ལ་ས་བོན་འདེབས་པ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། མདོག་རིམ་བྱ་བ། དམག་དཔོན་བསྐོ་བ། འདོད་གསོར་ཕན་པའི་ལས་དོན་རིགས་ལ་བཟང་བ་ཡིན། དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་དུར་གྱི་གནམ་སྒོ་ཁེལ་བས་ཕུང་པོ་དུར་དུ་བཏབ་མི་རུང་བའི་ཐུགས་སྣང་ཡོང་བ་ཞུ། ད་ནང་བཞིན་ས་བདག་གཟི་འབུམ་ཡང་ཕྱི་དྲོ་ཆུ་ཚོད་3་པ་ནས་10་དང་སྐར་མ་59་བར་ཕྱོགས་ནུབ་ནས་ཤར་དུ་རྒྱུ་བས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་མི་རུང་། རེས་གཟའ་མིག་དམར་ནི་ལོ་རྟགས་རྟ་སྦྲུལ་གཉིས་ཀྱི་བླ་གཟའ་དང་བྱི་ཕག་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ན་ཡང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་ལམ་ལྷོང་ཞན་པ་འདུག་གོང་གསལ་ཚེས་བཟང་དེ་དག་གི་བུམ་སྟོང་ཕྱོགས་བྱང་དུ་ཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་སྣ་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།